ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་ངས་བརྙན་ཐུང་ཅིག་བཟོས་ཡོད། ད་བརྙན་ཐུང་དེ་མགོ་བོ་ག་འདྲས་ལབ་ཀྱི་ཡིན་ལབ་མེད་ཅོ་རོ། དེའི་སྒང་ལ་མདང་དགོང་ཨིན་ཊྲོ་གི་བི་ཌིའོ་ཅིག་བཟོས་བྱས་ཡོད། ཨ་ནི་ད་ངས་ང་རང་ཅིག་བི་ཌིའོ་ཅིག་ཁ་ཐུག་ངས་བཟོས་བྱས་ཡིན་པ། ཨ་ནི་བི་ཌིའོ་དེ་བཟོས་ནས་རྗེས་ལ་ང་རང་ཅིག་ལྟ་ཡིན་པ། ད་ཨོ་སི་ཊོ་ཅིག་རེད་བྱས། ད་ཡིན་ནའི་ད་མ་འོངས་པ་ལ་སྐད་ཆ་བཤད་སྟངས་དང་ཏེས་ཡར་རྒྱས་གཏང་དགོས་ཀྱི་འདུག་ཨ་ནི་སྐད་ཆ་ཏེས་སམ་ཨབ་བྱེད་མ་ཐུབ་ཡོད་འགྲོ་ཞིག་འདུག་ད་ཡིན་ད་མ་འོངས་པ་ལ་ཏེ་བི་ཌིའོ་དེ་ཏེས་དང་པོ་ཏེས་རིང་དྲགས་ཤག་ཨ་ནི་བི་ཌིའོ་དེ་ཆུང་ང་བཏང་གི་པ་དོག་དེ་བཟོས་བྱས། ཨ་ནི་དོག་དེ་བ་བཟོས། ཨ་ནི་to the point ལ་ཊྲའི་བྱེད་ཀྱི་ཡོད་ད་མ་འོངས་པ་ལ། ཨ་ནི་ད་འདི་འདྲས་ད་སྤྱི་བཏང་ང་རང་གི་ག་ལབ་ར་ད་ནམ་རྒྱུན་ད་མགོ་བོ་བཏང་བསྡད་དུས་ག་ལ་མགོ་བོ་ག་རེ་ཊྲའི་བྱེད་ཀྱི་ཡོད་ལབ་ན་ད་འདི་རེད། ད་སྲོལ་རྒྱུན་གྱི་མགོ་བོ་བཏང་སྟངས་བྱས་ར་བ། ད་སྲོལ་རྒྱུན་གྱི་ནམ་རྒྱུན་ནས་ད་ན་ནིང་གཞེས་ནིང་འདི་ཚོ་ནས་ད་ང་འདུག་བྱས་ནས་རྫོང་ཁག་བསྡད་དུས་ག་ལ་ཨ་ནི་བསོད་ནམས་དོན་གྲུབ་ཡོད་རེད། 12ཀྱི་ཁོ་ལི་གི་རེད། ཨ་ནི་ད་ཁོ་རྩ་ནས་ངས་མང་པོ་སྦྱངས་ཡོད་རེད། ཨ་ནི་ད་འདི་ནས་ད་མེ་ཕུན་ཚོགས་མེ་ཕུན་ཚོགས་རྩ་ལ་ད་ཨོ་སི་ཊོ་རེད། མེ་ཕུན་ཚོགས་རྩ་ལ་སྦྱང་ག་འགྲོ་གི་ཡོད་རེད། ད་12ལ་ཡང་ད་གཞས་བཏང་མཁན་མང་པོ་ཞིག་ཡོད་རེད། ད་འདི་ངས་ལབ་དགོས་རྒྱུ་མཚན་ག་རེ་ལབ་ན། ད་སྲོལ་རྒྱུན་གྱི་མགོ་བོ་བཏང་སྟངས་ཤོར་རོ། འདི་དེ་འདྲ་གི་མ་རེད་དེ། དཔེར་ན་ཆ་བཞག་ན་སྲོལ་རྒྱུན་གྱི་མགོ་བོ་བཏང་སྟངས་འདི་ག་རེ་ལབ་ན་ད་འདི་བར་འགྱོག་ཁ་ར་ཨ་ནི་འདི་ཚོ་གི་བཏང་སྟངས་དེ་རོ། ད་འདི་ཚོ་ག་རེ་ཡོད་ལབ་ན་ཨེག་སེན་ཁོ་འདྲ་གི་མ་རེད། ནམ་རྒྱུན་སྐད་ཆ་བཤད་དུས་ག་ནས་རོ་ཨེག་སེན་འདྲ་གི་མ་རེད། ད་དཔེར་ན་ང་འདྲ་བོ་བྱས་ན་ངེད་ཀྱི་ཨེག་ཛེག་བཏང་ཐུབ་ཡ་ད་ཁག་པོ་རེད་ད། ད་ཡིན་ནའི་རོ་ད་ངས་ག་རེ་ཕིལ་བྱེད་འདུག་ལབ་ན་འདི་མགོ་བོ་བཏང་སྟངས་བྱོས་ར་འདི་མི་འདི་མེ་ལོ་ཌི་ཞེ་པོ་ཚོར་གི་འདུག་ཡ། ཏེས་ཡུ་ནིག་ཅིག་དེ་འདྲ་ཚོར་གི་འདུག་ད་སྤྱི་བཏང་ད་ངའི་རོགས་པ་བྱོས་ད་མགོ་བོ་བཏང་ངེས་རེད། མགོ་བོ་བཏང་བསྡད་ངེས་རེད། འདི་ད་ལྟ་ཁོ་ད་ནེ་པཱལ་ལ་འགྲོ་སོང་། ནེ་པཱལ་འགྲོ་ད་ཉི་མ་15རྗེས་ལ་ཚུར་སླེབས་ཀྱི་རེད། ཨ་ནི་ང་ཚོ་ད་མིའུ་ཛིག་ཇམ་བྱེད་ཡ་གི་ཊྲའི་བྱེད་ཀྱི་ཡོད། ད་ཁོ་ཉི་མ་15རྗེས་སླེབས་ཀྱི་རེད། ཨ་ནི་ད་ཉི་མ་ཁ་ཤས་ཅིག་སྔོན་ལ་ད་ང་ཚོ་གི་གཞས་ཅིག་གི་ད་ག་ས་ད་ཅིག་ང་ཚོ་ཇམ་བྱེད་འོ་ད་ཞིག་ཇམ་བྱེད་པའི་སྐབས་ལ་རོ། ཨ་ནི་ག་ལ་ནི་མགོ་བོ་བཏང་མཁན་ཅིག་དགོས་འདུག་ང་ཚོ་ཚེ་ད་མགོ་བོ་བཏང་མཁན་ཅིག་ད་མ་རག་ནས་ང་ཚོ་སི་ཅུ་ཨེ་ཤན་ཅིག་ད་ཁག་པོ་ཆགས། ཨ་འདྲ་བྱས་ནས་མགོ་བོ་བཏང་མཁན་འཚོལ་འཚོལ་འཚོལ་འདུག་ག་ལ། ཨ་ནི་རྒྱ་མཚོ་འདུག་ས་ད་རྒྱ་མཚོ་སྔོན་མ་ནས་མགོ་བོ་བཏང་གི་ཡོད་ད། ཡིན་ད་རྒྱ་མཚོ་ཁོ་རང་གི་ལས་ཀའི་ངོ་བོ་དང་ད་ང་ཚོ་ཅིག་ཐུག་ཐུབ་ཡོད་མ་རེད། ད་རྒྱ་མཚོ་འདྲ་བོ་ན་ང་ཚོ་བྱང་ཐང་གཅིག་པ་རེད་ད་སྔོན་མ། བྱང་ཐང་གཅིག་པ་རེད། ཡིན་ནའི་ད་གཅིག་གཅིག་ཐུག་གི་ཡོད་མ་རེད། ད་དེ་དུས་ག་ལ་ད་རྒྱ་མཚོ་རྩ་འགྲོ་བ་འདུག་བྱེད་དུས་ཡོད་ན་ད་རྒྱ་མཚོ་སྔོན་མ་ནས་བཏང་གི་ཡོད། ད་ཁོ་འཛིན་གྲྭ་ལྔ་པ་དྲུག་པ་ནས་བཏང་གི་ཡོད་རེད། ད་ཡིན་ནའི་ད་མང་པོ་ཅིག་ཧ་གོ་གི་མ་རེད། ཨ་ནི་རྒྱ་མཚོ་ཁོ་རང་འདྲ་བོ་བྱས་ན་ད་མེ་ཕུན་ཚོགས་ཀྱི་སྤུ་གུ་རེད། ཨ་ནི་ད་ཁ་སང་མ་ད་ཕར་སི་ཊི་ང་ཚོ་ཐུག་དུས་ག་ནས་རོ། ཨ་ནི་མགོ་བོ་བཏང་ང་པ་ང་ཚོ་ངས་བཏང་། ཨ་ནི་ངའི་རོགས་པ་བཏང་། ཨ་ནི་ང་ཚོ་བཏང་དུས་ག་ལ་མི་འདའ། ཨ་ནི་ལམ་སང་ལས་སླ་པོ་བྱུང་སོང་། ཇམ་སྦྱང་ཡག་གི་ལམ་སང་གཅིག་གཅིག་ལམ་སང་ངོ་འཕྲོད་ཡ་ཆོག་ད་མི་ཚེ་ག་རེ་ན་ངོ་འཕྲོད་ཡ་ཆོག་ཨ་ནི་འདི་འདྲའི་ཆགས་པའི་རྗེས་ལ་རོ། ཨ་ནི་ད་རྒྱ་མཚོ་གི་མགོ་བོ་བཏང་སྟངས་ཆོག་ར། ཨ་ནི་ད་ག་ལོར་ད་སྔོན་མ་སྲོལ་རྒྱུན་གྱི་ད་མེ་ལོ་ཌི་ཆོག་ར་ད་འདི་འདུག་ཡ། འདི་ང་ཡོད་རྣ་བ་འགྲོ་ཙང་། ཨ་ནི་ད་ང་ཚོ་སྐད་ཆ་བཤད་འདི་ནས་འདི་འདྲ་བྱས་ནས་རོ། ད་ང་ཚོ་ད་ང་རང་གི་འཆར་གཞི་ག་རེ་ཡོད་ལབ་ན་ད་རྒྱ་མཚོ་འདྲ་བོ་ཅིག་ངེད་ཀྱི་རི་སོར་སི་པར་སོན་ནང་ལ་བཞག་འོ་བསམ་གྱི་ཡོད་བ། ད་གཞས་བསླབ་པའི་སྒང་ལ་སོ་སོ་ལ་རི་སོར་སི་པར་སོན་དགོས་རེད། ཨ་ནི་ཨེཌ་ཝའི་ཛར་དགོས་རེད། ད་འོ་འདི་འདྲ་འདྲ་བོ་ཅིག་ལ་བཞག་ཨ་ནི་ང་ཚོ་ད་ནམ་རྒྱུན་གྲོགས་པོ་འཆམ་པོ་རོ། ད་ང་ཚོ་འདུག་བྱས་ནས་རོ། ད་དུས་ཚོད་འདུག་འདུག་སྟོན་གྱི་སྟོན་གྱི་ལ་ཨ་ནི་ང་ཚོ་མིའུ་ཛིག་དང་འདི་འདྲའི་གཞས་དང་འདི་འདྲའི་ཇམ་བྱེད་ཀྱི་འཆར་གཞི་ཡོད་བ། ད་དཔེར་ན་ཆ་བཞག་ན་ད་ང་ཚོ་མགོ་བོ་དང་སྒྲ་སྙན་དང་དེ་འདྲའི་ད་ཡོད་དེ་ནི་ད་ཀི་བོར་དེ་སྒང་ལ་ང་ཚོ་སྦྱང་གི་ཡོད་རོ། ཨ་ནི་ག་ལེ་ག་ལེ་ད་ཡར་རྒྱས་བཏང་གི་ད་མ་ལ། ད་རྒྱ་མཚོ་ལ་ནི་ད་དེ་འདྲ་རེད། ད་དེ་རིང་ངས་ད་རྒྱ་མཚོ་གཅིག་གསུང་ཡ་ཡོད། ད་དེ་སྒང་ལ་གཅིག་ད་ང་གེ་ལ་ཡས་མེད། ད་ལ་གི་ལ་ཡ་ཚང་མ་ཆ་ཚང་ལ་ཚར་ར་གཅིག་པ་རེད། རེད་རེད། ད་དེ་རིང་ངས་རོ། དེ་རིང་ངས་མདང་དགོང་ངས་ཨིན་ཊྲོ་སྤྲད་སོང་། ད་དེ་རིང་ངའི་རི་སོར་སི་པར་སོན་གཅིག་དེ་འཁྱེར་སླེབས་ཡོད། ཨ་ནི་མགོ་བོ་བཏང་སྟངས་དེ་མེ་ལོ་ཌི་ག་འདྲས་འདུག་ལྟ་ལོ། རྣམ་པ་དེ་ད་གཟིགས་ཀྱི་རེད་ད། ད་རིང་ངས་ད་ཁོ་རང་གིས་ད་གཞས་གཉིས་བཏང་གི་རེད། གཞས་གཅིག་གི་གཞས་ག་རེ་བཏང་ན། གཅིག་གངས་སྟོད་དུམ་བུ་ར། གངས་སྟོད་དུམ་བུ། གངས་སྟོད་དུམ་བུ་བཏང་གི་རེད། གངས་སྟོད་དུམ་བུ། གངས་སྟོད་དུམ་བུ་ཆི་ལེ་ཅང་རེ་རེ་ཐམས་ཅད་ཆུང་ལ་ཉི་ལ་ཉི་བོ་ནང་གི་ནོར་བུ། འོ་དེ་ད་དེ་གཞས་དེ་རོ། ད་མེ་ལོ་ཌི་ཞུ་བཏང་གི་ད་དེ། ད་ང་བི་མི་དེ་རྒྱབ་ཙམ་སྦྱང་ཡ་ཡིན་པ། འདི་སྦྱང་རོ། ད་ང་རི་སོར་སི་པར་སོན་ཡོད་དུས་ག་ལ་རོ། ད་ག་འདྲས་ག་འདྲས་བྱས་བསླབ་དགོས་འདུག་ད་ངས་སི་ཊྲག་ཅར་ཅིག་ སི་ཊྲག་ཅར་ཅིག་སི་ཊྲག་ཅར་སྙིང་རྗེ་མོ་ཅིག་བཟོ་ཡ་གི་འཆར་གཞི་ཡོད། ཨ་ནི་ད་ད་ལྟ་རྒྱ་མཚོ་གི་བཏང་གི་རེད་ད། གང་འདོད་དུམ་བུ་ཅིག་བཏང་བཞག་ན། ལགས། ཨ་ནི་འདི་རྗེས་ལ་ད་ཡང་ཤོན་གི་བཏང་སྟངས་བརྗོད། ད་འདི་ཡང་ངེས་པ་བརྗོད། ད་འདི་ཤོན་གི་རྒྱ་མཚོ་ལ་ངེད་ཀྱི་ད་རི་ཀོ་སི་ཊི་བྱས་ཏེ། ཨ་ནི་གང་འདོད་དུམ་བུ་ཅིག་དང་ཨ་ནི་ཤོན་གི་གཞས་ག་འདྲ་རུ་བཏང་ན། ཤོན་གི་གཞས་གཉིས་ཅིག་ད་འདི་སྔོན་མ་གི་སྲོལ་རྒྱུན་བཏང་སྟངས་དེར་ད་དེ། ཨ་ནི་ད་རྒྱ་མཚོ་ཁོ་རང་ལ་ད་ལྟ་ཡང་ཤོན་གི་གཞས་ཅིག་དང་པོ་ཅིག་ཞུ་ཡིན་པ། ད་འདི་ཤོན་འདི་ཧ་གོ་གི་རེད། སྤྱིར་བཏང་ཀོ་ལོམ་དོ་ག་ཞིག་བཏང་འདུག་རོ། གཅིག་པ་འདྲ་བའི་མེད་གང་ཞིག་རོ། ངས་ཡང་འདི་ཁ་ར་བར་སྐྱོར་བཏང་ད་རོ། ང་རི་ག་ཞིག་ཅིག་བཏང་བར་ད། འདུག་ཟེར་ཤོན་འདི། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ་སོང་། ཨ་ནི་རྒྱ་མཚོ་ལ་དཔེ་མི་ཚེ་སྙན་པོ་བཏང་སོང་། ཨ་ནི་རྒྱ་མཚོ་ཡང་ཅིག་གསུང་ཡ་ཡ་དེ་གང་ལ། ད་གི་ཁྱེད་ལ་ཡས་མེད་རོ། ད་ཡང་ཏིས་ཏིས་དེ་ཡང་ནོར་བ་སོ་ཆུ་ན་གོང་ཐར་བ། ཡང་དེ་ཡང་གཞན་པ་ཡང་དང་པ་གཞན་མར་བཏང་ན་ཡང་ཅེ་ཡང་ལ་གི་ལམ་འདྲིར་ལོ། དེ་གི་ཡང་རྗེས་ཆོག་རེད། རེད་རེད་རེད། ད་སྤྱིར་བཏང་མི་འདི་ད་གོ་བོ་ལ་དུས་ག་ལ་བཏང་སྟངས་མང་པོ་ཞེ་པོ་ཅིག་རེད་ཤག་རོ། ད་སྔོན་མ་ང་ཚོ་ནས་ང་ཚོ་འདི་སྒང་ལ་དེ་རི་སར་ཆི་འདྲ་བྱེད་དགོས་རེད་ད། འདི་ག་འདྲས་ཡིན་ན་འདི་བཏང་སྟངས་ག་འདྲས་ཡིན་ན་ཅིག་ཡོད་ཕར་ཕྱོགས་ཕར་ཕྱོགས་ཅིག་བཏང་དགོས་རེད་རོ། ད་མི་འདི་བཏང་སྟངས་མང་པོ་ཞེ་པོ་ཅིག་ཡོད་རོ། ད་ཡིན་ནའི་རོ་ད། རྣམ་པ་ཚོ་ལ་ངས་ག་རེ་ལབ་ཡིན་ན་ད་གོ་བོ་གི་ཨོ་རི་ཇི་ནལ་དེ་འཚོལ་ག་འགྲོ་བ་ཡིན་ན་རོ། ཨོ་རི་ཇི་ནལ་དེ་འཚོལ་ག་འགྲོ་བ་ཡིན་ན་ཨ་ནི་བར་སྐྱོགས། ཁ་ར་བར་སྐྱོགས། དེ་རོ། ཁ་ར་བར་སྐྱོགས་རོ། ཁ་ར་བར་སྐྱོགས། ཁ་ར་བར་སྐྱོགས་ཡང་ལོག་རོ། ཁ་ར་བར་སྐྱོགས་ཚུར་གསུམ་གྱི། ཁ་ར་བར་སྐྱོགས་ཚུར་གསུམ་གྱི། ཨ་ནི། ད་ལུང་པ་འདི་འདྲས་ད་འདི་ཚོ་གི་ནང་ལ་རོ་འཛུལ་ན་རོ། ད་ད་ལྟ་ད་རི་སོར་སི་པར་སོན་ལབ་ན་ད་མེན་ད་མེ་ཕུན་ཚོགས་རེད། མེ་ཕུན་ཚོགས་བྱས་རོ། ཨ་ནི་ད་རྒྱ་མཚོ་ཁོ་རང་ད་ངན་པ་མཐོང་སོང་རོ། ངས་ཁྱེད་རོ་མེ་ལོ་ཌི་གཞས་སྙན་པོ་ཞེ་པོ་བཏང་གི་འདུག་རོ། ད་ང་ཚོ་རོ་ད་གོ་བོ་འཚོལ་མཁན་རོ། ང་ཚོ་འདི་སྒང་ལ་མི་འདྲས། གོ་བོ་བཏང་སྒྲ་སྙན་བཏང་གོ་བོ་བཏང་དེ་ངས་འདི་འདྲ་རོ། ད་ཡིན་དུས་ག་ལ་ད་ག་རེ་ངེད་ཀྱི་ཨེགས་པི་རི་ཡེན་སི་ག་རེ་ཞུ་ཡ་ལབ་ན་རོ། ད་དངོས་གནས་ཅིག་འཚོལ་ག་འཚོལ་ཡ་གི་འདོད་པ་ཡོད་མཁན་ཅིག་ན་ཨ་ནི་ད་བར་སྐྱོགས། ད་བརྒྱ་ཆ་12་ནང་ལ་ད་གཞས་བཏང་མཁན་དེ་འདྲ་ཡོད་རེད། ཨ་ནི་འདི་གས་འདི་ལ་འགྲོ་ཐུབ་ན་རོ། ཨ་ནི་མེ་ལོ་ཌི་དེ་རོ་ད་ཉན་ད་རོ་འགོ་ཚུགས་ད། ད་ང་སྙན་པོ་འགྲོ་ཚོར་ཚོར་བ། རྣམ་པ་ཚོ་སྙན་པོ་ཚོར་གི་ཡིན་ན་ཡང་ཁོ་ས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 ོ་གི་དེ་ད་ཨིན་ཊ་རེ་སི་དང་ད་ཊེ་སི་དང་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲ་ཞིག་ཡིན། ཐུགས་རྗེ་གནང་། ཨ་ནི་བཀའ་དྲིན་ཆེ་སོང་། ཚང་མ་ཐུགས་རྗེ་གནང་།